རྣམ་པ་ཚང་མ་སྐུ་ཁམས་བཟང་། དེ་ནས་ད་རྣམ་པ་ཚོ་མདུན་དུ་ནས་ཡ་གཅིག་བཅར་བ་ཡིན། རྣམ་པ་ཚོར་རེ་འབོད་ཅིག་བྱས་ས་བྱུང་བ་ཡིན། རྣམ་པ་ཚོ་ནང་གསོལ་འདེབས་སྨོན་ལམ་ཅིག་གནང་རོགས་ཟེར་གི་འོ་འདུག་སེ་བྱས་ནས་ད་བཅར་བ་ཡིན། ཁྱད་པར་དུ་ངེད་ཀྱི་འདིའི་ཐོག་ནས་ཆོས་གྲོགས་མང་པོ་ཅིག་གིས་གཟིགས་ཀྱི་ཡོད་སོང་ཙང་ཆོས་གྲོགས་རྣམ་པ་ཚོ་གིས་ཐུགས་སྨོན་ཅིག་གནང་རོགས་གནང་ཟེར་དེ་གསོལ་འདེབས་ཞུ་ས་ཡོང་བ་ཡིན་ཟེར་ཞུ་བ་ཡིན། ད་གསོལ་འདེབས་དེ་ག་རེ་ཡིན་ཟེར་ན། ད་རེས་ཆེད་དུ་གཉེར་ནས་ང་ཚོས་སྤྱིར་བཏང་ནས་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ཀྱི་དོན་གསོལ་འདེབས་བྱེད་དགོས། ད་རེས་ཆེད་དུ་གཉེར་ནས་ཨ་ནི་ང་ཚོ་ཨབ་གྷ་ནི་སི་ཐན་གྱི་ནང་ལོགས་ལ་ད་ལྟ་ས་འགུལ་ཅིག་བྱུང་ནས་ཨ་ནི་མི་མང་པོ་ཅིག་འདུག་སེ་བྱས་ནས་གྲོངས། མི་མང་པོ་ཅིག་གི་འཚོ་ཡོད་བརླག་ཨ་ནི་མི་མང་པོ་ཅིག་ག་རེ་ཟེར་རྨས་སྐྱོན་ཕོག་ད་དེ་འདྲའི་གི་གནས་ཚུལ་ཅིག་ལྷག་སོང་། གནས་ཚུལ་དེ་ད་ཆུ་ཚོད་ཁ་ཤས་ཀྱི་གོང་དུ་ནས་འདུག་སེ་བྱས་ལྷག་སོང་། ད་དེ་འདྲ་སོང་ཙང་ད་རེས་ང་ད་གིན་ང་བོད་ཀྱི་འཛིན་གྲྭ་ནང་ལོགས་ནས་ཕྲུ་གུ་ཚོ་སློབ་ཁྲིད་གནང་བྱས། དེའི་རྗེས་སུ་ནང་ལོགས་ནས་འཛིན་ཁང་ནང་ལོགས་ནས་ལྟོ་སྡོད་དགོས་སོང་། ལྟ་དུས་ནང་དེ་ཚོ་གནས་ཚུལ་ཚང་མ་ཅིག་མཐོང་སོང་། དེ་འདྲ་སོང་ཙང་སེམས་པ་དེ་སྐྱིད་པོ་དེ་ཙམ་མ་བྱུང་། ག་རེ་ཟེར་ན་སེམས་པ་ཞེ་དྲག་སྐྱོ་སོང་། དཔེ་སྐྱོ་སོང་། ག་རེ་ཟེར་ན་ལུང་པ་འདི་ནས་ཤ་ཚ་ཞེ་དྲག་གི་སླེབས་སོང་། ག་རེ་བྱས་ཟེར་ན། རྣམ་པ་ཚོ་གིས་བསམ་གཅིག་བཏང་དང་། ང་ཚོ་མ་སྐྱེས་སྔོན་ནང་ལོགས་ནས། གྷ་ནི་སི་ཐན་ས་ཆ་དེའི་ཐོག་ནས་དུས་དང་རྣམ་པ་ཀུན་ཏུ་དམག་འཁྲུག་ཤ་སྟག་ཅིག་ལངས་བསྡད་ཡོད། སྔ་མ་སྔ་མ་སུ་བི་ཡུ་ནི་ཡན་གྱི་དམག་འཁྲུག་དེའི་རྗེས་ཀྱི་ཨི་ཊ་ལི་གི་དམག་འཁྲུག་ཨ་ནི་ཨ་རི་དང་དམག་འཁྲུག་ད་དེ་ནང་ལོགས་དམག་འཁྲུག་རབ་དང་རིམ་པས་རྒྱུན་མ་ཆད་ཅན་འདུག་སེ་བྱས་ལྷག་འདི་ཡོད་དེ་རྣམ་པ་ཚོ་གིས་མཁྱེན་གསལ་རེད། ཨ་ནི་ནང་འཁྲུག་ད་འདུག་སེ་བྱས། ད་ད་ལྟ་ཉེ་རབས་ཀྱི་ལོ་གཉིས་གོང་ནང་ལོ་གཉིས་ཙམ་ད་ལོ་གསུམ་བཞི་ཙམ་ཅིག་འགྲོ་ར། ད་དེའི་གོང་ནང་དེ་ནི་ཕར་ཕྱོགས་གྷ་ནི་སི་ཐན་ཁོ་རང་ཚོ་ནང་ལོགས་ནང་ཨ་ནི་ཅིག་ཏཱ་ལི་བན་ཟེར་ཁོ་རང་ཚོགས་པ་དེ་གིས་ནི་འདུག་སེ་བྱས་ནས་ད་གཞུང་འཛིན་དུ་ཡོད། ད་གང་ལྟར་ཀྱང་ས་གཞི་དེའི་ཐོག་ནས་ཡོད་པའི་གི་མི་སེར་དཀྱུས་མ་དེ་ཚོ་དཔེ་ཧ་ལས་མི་རབས་མི་རབས་ཤ་ཚ་ཡི་རང་རེད། ག་རེ་ཟེར་དམག་འཁྲུག་གི་ཁྲོད་དུ་འཚོ་བ་ནང་བཞིན་ནི་ཉིན་རེ་བཞིན་གྱི་ཟ་ཡ་བཏུང་ཡ་དེ་ཚོ་ཡང་མ་རག་ཅིག་དཀའ་ངལ་ཆེན་པོ་ཞེ་དྲག་རེད། ཧ་ལས་དཀའ་ངལ་ཆེན་པོ་རེད། ཨ་ནི་ཅིག་བཟའ་འཐུང་རག་ཡ་དཀའ་ལས་ཁག་པོ་ཅིག་དེ་འདྲའི་གི་དཀའ་ངལ་ཆེན་པོ་ཅིག་ཁོར་ཡུག་དེ་འདྲའི་གི་ཅིག་སྐྱོ་བོ་ཅིག་ཆགས་འདུག་དེའི་ཁོར་ཡུག་དང་ནང་ལ་མི་གི་སྒང་ལ་འདར་ལག་ལོ་བ་ནང་བཞིན་གྱི་ཨ་ནི་ད་རེས་ས་འགུལ་བྱུང་། ས་འགུལ་བྱུང་། ས་འགུལ་དེའི་ཐོག་ནས་དཔེ་ཧ་ལས་གི་དཀའ་ངལ་ཆེན་པོ་བཟོ་ཤག་ཟེར། རྣམ་པ་ཚོ་གིས་དེ་ས་འགུལ་བྱུང་ཡ་གི་ད་བརྙན་དེ་རྣམ་པ་ཚོ་ཅིག་གཟིགས་དང་། འོ་ད་དེ་ས་འགུལ་བྱུང་འདུག་ཡ་གི་ད་དེ་བོད་ནང་ས་འགུལ་ཤུགས་ཆེན་པོ་བྱུང་ནོ། ས་འགུལ་དྲུག་ལྷག་ཙམ་ཅིག་འདུག་སེ་བྱས་བྱུང་ཤག་ཡིན་ན་གཞན་ཡང་གི་ས་འགུལ་དྲུག་བདུན་འདི་འདྲ་གི་བྱུང་ཡ་དེ་ཚོ་བྲིས་ཏེ། འཛམ་བུ་གླིང་གཞན་གི་ས་ཆ་ཡར་རྒྱས་འགྲོ་ཚར་འཇོག་དུས་ཙམ་གཞན་ཡང་གི་བཟོ་ལྟ་ནང་རེད་འདུག་ད་འདི་ནང་ཕར་འགྲོ་རིང་འཇར་པན་དང་ཅིག་ཨ་ནི་ཅིག་ད་ག་ལོག་གི་ཐའེ་ཝན་ནང་འདི་ཚོ་བྲིས་ཏེ་ས་འགུལ་དྲུག་བདུན་དེ་ག་དུས་ཡིན་ན་བརྗོད་བརྗོད་པ་ན་བདུན་བརྒྱད་དེ་འདྲ་བརྗོད་དགོས། དེ་ཡིན་ན་མི་ནི་སྐྱོན་ཤོར་གི་ཡོད་མ་རེད། གང་སྐྱོན་ཤོར་གི་ཡོད་མ་རེད། ཡར་རྒྱས་འགྲོ་ཚར། ད་ཡིན་ན་ང་ཚོ་དེ་འདྲ་གི་ས་འགུལ་བྱུང་ནས་ཡར་རྒྱས་འགྲོ་མི་ཐུབ་ཚར་གི་ཨ་ནི་མི་དེ་ཚོ་དཔེ་མི་མང་པོ་གི་ཚེ་སྲོག་ཤོར་དཀའ་ངལ་ཆེན་པོ་འདུག་ཨ། ད་རྣམ་པ་ཚོ་གཟིགས་དང་ཁང་པ་དེ་ཚོ་ང་ཚོ་བོད་ཀྱི་ཁང་པ་བརྗོད་སྟངས་དང་ད་གཅིག་པ་འདྲ་བོ་རེད་འདུག་ཨ། ད་ན་ནིང་དིང་རི་ནང་ལོགས་ས་འགུལ་བྱུང་སྐོར་རྣམ་པ་ཚོ་གིས་གཟིགས་རེད། དེ་གས་ཀྱི་ཁང་པ་དེ་དང་ད་རེས་ཀྱི་འདི་ཚོ་ཁང་པ་དེ་ཚོ་ཁྱད་པར་ཟེར་མཁན་མི་འདུག་ཨ། ད་དེའི་འོག་ནས་ཚེ་སྲོག་ཤོར་འགྲོ་གཅིག་བྱས། གཉིས་པ་གཅིག་དེང་དུས་ཀྱི་ད་ང་ཚོ་སྦ་ལ་ས་ཟེར་ན་མི་འདུག་སི་མེན་ཊི་ཟེར་ན་མི་འདུག་དེ་ཡི་ཁང་པ་བརྗོད་སྟངས་དེ་ཚད་ནོན་ངེས་ཡག་པོ་བརྗོད་མ་ཐུབ་པ་ཅན་དེའི་འོག་ཚེ་སྲོག་དཔེ་མང་པོ་ཤོར་གི་ཡོད་རེད། ད་ག་རེ་ཤོར་ཡོད་ཟེར་ང་ཚོ་བོད་པ་དེ་ཚོ་ཉམས་མྱོང་ཡོད་རེད། ད་2008ཡང་ཡང་ང་ཚོ་སྐྱེ་རྒུ་མདོ་གི་ས་ཡོམ་དེའི་འོག་ནང་ང་ཚོ་མི་བོད་པ་སྟོང་ཚོ་ཁ་ཤས་ཅིག་ཤི་ར། ག་འདྲ་བྱས་ན་ཁང་པ་སྒོ་ཐོ། སི་མེན་ཊི་ཁང་པ་བརྗོད་གི་ཡོད། ཁང་པ་ཚད་མ་ནོན་ཡ་བྱས་ན་དེའི་འོག་ནང་ཚེ་སྲོག་ཤོར་ར། ཚང་མ། དེ་ནང་བཞིན་གྱི་ད་ལྟ་ཡར་རྒྱས་འགྲོ་མ་ཐུབ་པ་བྱས་ཚེ་སྲོག་འདུག་སེ་བྱས་ཤོར་འདུག་ཡོད། ད་ག་ནི་དེ་ཚང་གི་ས་ཆ་དེ་ལྟ་ད་ད་ག་རང་གི་འདུག་སེ་བྱས་ཚེ་སྲོག་ཤོར་འདུག་ཡོད། ད་དེ་འདྲ་གི་ཡར་རྒྱས་དེ་ག་རེ་བྱས་ནས་མ་འགྲོ་རེད་ཟེར་དེ་རེད། ད་ཡར་རྒྱས་དེ་ག་རེ་བྱས་ནས་མ་འགྲོ་རེད་ཟེར། འཛམ་བུ་གླིང་གཞན་དང་གཞན་དག་ནས་ཡར་རྒྱས་འགྲོ་དེ་ནས་ཡར་རྒྱས་ག་རེ་བྱས་ནས་མ་འགྲོ་རེད། གནས་དེ་ཚོ་བྲིས་ཏེ་ག་རེ་བྱས་ནས་ཡར་རྒྱས་མ་འགྲོ་རེད་ཟེར་ཡིན་ན། ད་དེ་ཡར་རྒྱས་མ་འགྲོ་ཡ་གི་ཕྱི་ཡི་གི་རྐྱེན་དང་ནང་གི་རྐྱེན་གཉིས་ཡོད་རེད། ད་ཕྱི་ཡི་རྐྱེན་དེ་གཞན་གྱི་དབང་སྒྱུར་ནང་བྱས་གཞན་གྱི་དེ་ཙམ་ཅིག་གི་བྱམས་བརྩེ་དང་དེ་འདྲ་ཡར་རྒྱས་བཏང་ཡ་ནི་ཨ་ནི་སྐུལ་འདེད་ནང་རོགས་སྐྱོར་ནང་མ་བྱས་ཀྱི་སྐྱོན་གཅིག་ཆགས་ཡོད་ཕྱི་རྐྱེན། ད་དེ་སྤྱིར་བཏང་ནས་འུ་ཐུག་ཟིན་ན་མ་གཏོགས་རེ་བ་བྱེད་ཡ་མ་གཙོ་བོ་ག་རེ་ཟེར་ནང་གི་རྐྱེན་དེ་རེད། ནང་གི་སོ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 ་སྐོར་ལས་བྱོས་སོ་སོ་སོ་བྱས་ནས་ཡར་རྒྱས་བཏང་ཐུབ་དགོས་ར། ད་དེ་ག་རེ་རེད་ཟེར་ཡར་རྒྱས་མ་འགྲོ་ཡི་རྒྱུ་རྩ་གཙོ་བོ་གཅིག་དེ་ང་ཚོ་རྩ་བའི་གི་ཆ་ནས་ཚན་རིག་གི་རིག་གནས་དེ་མ་སྦྱངས་གི། ཚན་རིག་གི་སློབ་ཁྲིད་ཀྱི་ནང་དོན་འདི་མེད་ཚར་རེད། ཡར་རྒྱས་བཏང་ཐུབ་ཀྱི་ཡོད་མ་རེད། ཚན་རིག་གི་སློབ་ཁྲིད་ཀྱི་ཡར་རྒྱས་དེ་ཡོད་པ་ཡིན་ན། འཇིག་རྟེན་གྱི་གནས་ལུགས་ནང་བཞིན་ཚང་མ་དེ་ཅིག་ཡར་རྒྱས་བཏང་ཐུབ་ཀྱི་འདུག་དཔལ་འབྱོར་གྱི་དེ་ནམ་མཁའ་ཡིན་ན་འདྲ། སྡོད་ས་ཡིན་ན་འདྲ། ཕར་ཚུར་འགྲོ་ཡ་གི་འགྲོ་བྱེད་ཀྱི་སྣུམ་འཁོར་ཡིན་ན་འདྲ། ཨ་ནི་ཅིག་མེ་འཁོར་ཡིན་ན་འདྲ། གནམ་གྲུ་ཡིན་ན་འདྲ། དེ་ཚང་མ་ཡར་རྒྱས་བཏང་ཐུབ་ཀྱི་ཡོད་ར། དེ་ཚན་རྩལ་རིག་པ་མ་ཞུགས་སོང་ན་འདུག་སེ་བྱས་ཡར་རྒྱས་འགྲོ་ཐུབ་ཀྱི་ཡོད་མ་རེད། ཨ་ནི་དེའི་སྒང་ནང་ལོགས་ནས་ག་རེ་ཟེར་ན་གཞན་གྱི་གཉའ་གནོན་འཁུར་མི་དགོས་པ་གི་འདུག་སེ་བྱས་ཚན་རྩལ་རིག་པ་ཡར་རྒྱས་འགྲོ་ཐུབ་སོང་ན། ཨ་ནི་ག་རེ་བྱས་ཟེར་ན་མ་གོ་ཁྲལ་མང་པོ་ཅིག་བཟོས་ནས་གཞན་གྱི་བརྙས་བཅོས་བཏང་ཐུབ་ཀྱི་མི་འདུག་ཨ། བཏང་ཐུབ་ཀྱི་མ་རེད། ད་དེ་མེད་ན་བརྙས་བཅོས་བཏང་གི་འདུག་ཨ། འདུག་སེ་བྱས་ཆགས་འདུག་ད། དེ་འདྲ་སོང་ཙང་མདོར་བསྡུས་ན་ཡར་རྒྱས་མ་འགྲོ་ཡི་གི་རྩ་བ་དེ་ག་རེ་རེད་ཟེར་བ་ཡིན་ན། ཚན་རྩལ་རིག་པ་མ་སྦྱངས་སྐྱོན་རེད། ཚན་རིག་གི་བསྟན་པ་དེ་ག་བ་ལ་དར་ཡོད་ན་ལུང་པ་དེ་ལ་ཡར་རྒྱས་ཡོད་ད་རྣམ་པ་ཚོ། ཚན་རིག་གི་བསྟན་པ་དེ་ཡར་རྒྱས་མ་དར་གི་ཁོར་ཡུག་ག་བ་ཡིན་པ་ཚང་མ་དེ་ཨ་ནི་ཅི་ག་རེ་ལབ་དགོས་ཀྱི་ད་སྲོལ་རྒྱུན་གྱི་ནང་ལུགས་ནང་བཞིན་རྐྱང་རྐྱང་བྱས་སྡོད་འདུག་སྲོལ་རྒྱུན་གྱི་ནང་ལུགས་དང་དེང་རབས་ཀྱི་ཤེས་ཡོན་ཟེར་གི་དེང་རབས་ཀྱི་ཤེས་ཡོན་དང་སྲོལ་རྒྱུན་གྱི་ཤེས་ཡོན་ཟེར་དེ་འདྲ་གི་ཁྱད་པར་ནང་བཞིན་བཤད་ཡ་ཡིན་ན། སྲོལ་རྒྱུན་གྱི་ཤེས་ཡོན་ཟེར་དེ་ག་འདྲ་ཅིག་ལ་ངོས་འཛིན་བྱེད་དགོས་རེད་ཟེར་ན་མི་གཅིག་གིས་ཚིག་ནང་ཁ་ཤས་ཅིག་བཤད། ཁ་ཤས་ཅིག་བྲིས། ཨ་ནི་དེ་ལ་འབྲི་ཀློག་གནང་རྒྱུ་དེ་གི་གཅིག་སྟོན་གི་རེད་ད་གཉིས་སྟོན་གི་རེད་ད་གསུམ་སྟོན་གི་རེད་ད་བཞི་སྟོན་གི་རེད་ཟེར། ཨ་ནི་དངོས་པོའི་གནས་ཚུལ་ཕར་མ་བརྟག་བྱས་ནས་ཨ་ནི་དེ་ལ་གོ་བ་གནང་རྒྱུ། ཨ་ནི་སོ་སོ་སོ་ཀླད་པ་ནང་ལོགས་ནང་ཅིག་སྤྲོས་པ་གནང་རྒྱུ་འདུག་བྱས་སྡོད་འདུག་ཡ་དེ་སྲོལ་རྒྱུན་གྱི་སློབ་སྦྱོང་བྱེད་སྟངས་གོ་རིམ་དེ་གཅིག་རེད། ཨ་ནི་ཚིག་དེ་ཚོ་བློ་ལ་བཟུང་ད་དེ་ཚོ་མང་པོ་ཅིག་སྐྱོར་ཡ་ད་དེ་ཚོ་བཟོས་ནས། དེང་རབས་ཀྱི་ག་རེ་དེང་རབས་ཤེས་ཡོན། དེ་མི་གི་ཤེས་ཡ་ད་དེ་མ་བརྟག་ཅིག་དངོས་པོ་གང་ནང་ནང་དངོས་པོ་གི་ལས་ཀ་ག་རེ་ལས་འདུག་དངོས་པོ་དེ་བྱུང་རྩ་ག་རེ་ཡོང་ག་བ་ལ་ཡོང་གི་འདུག་ག་འདྲས་ཡོང་གི་འདུག་དངོས་པོ་དེ་གི་གནས་སྟངས་དེ་ག་འདྲས་འདུག་དེ་གི་ལས་ཀ་ག་རེ་ལས་ཐུབ་འདུག་ལས་ཀ་དེ་གི་འགྲོ་བ་མིའི་གི་ཨ་ནི་ཅིག་འཚོ་བཅུད་དང་གནས་སྟངས་དེ་ཚོ་བྲིས་ནས་ཕན་འབྲས་ག་རེ་འདུག་དེ་གས་དེ་ལྟ་འདུག་ཟེར་ནས་ཡར་རྒྱས་བཏང་གི་ཡོད་ར། ཡར་རྒྱས་དེ་འདྲས་བཏང་གི་ད་ཁོར་ཡུག་ཚང་མ་དེ་ཡར་རྒྱས་འགྲོ་ཚར་འགྱོ་རེད། དེ་གི་རིག་པ་དེ་ག་བ་ནང་དར་གི་འགྱོ་རེད་ཟེར་ང་ཚོ་ཡུ་རོབ་ཁུལ་ནས་དང་པོ་དར་གི་འགྱོ་རེད། ཡུ་རོབ་ནང་ལ་དར་དེ་ནས་དེ་འཛམ་བུ་གླིང་ཕར་ཁྱབ་དེ་ནས་འཛམ་བུ་གླིང་ག་ས་ཡིན་ན་ད་དེ་གི་ཡར་རྒྱས་བཏང་ར། བཙན་གྱི་ཆ་ནས་ཚན་རྩལ་གྱི་རིག་པ་དེ་ཡོང་སྟངས་ནང་གི་རྩ་བ་ནང་དེ་ག་རེ་ཟེར་ན་ཨ་ནི་ང་ཚོ་ཏཱ་ཤི་ལ་ཡུ་ནི་ཝར་སི་ཊི་གི་བརྒྱུད་ནས་སླེབས་འགྱོ་རེད་ལབ་ཡོད་ད། ཏཱ་ཤི་ནི་ང་ཚོའི་གི་དུས་རབས་ཀྱི་སྔོན་གྱི་ལོ་700། དེ་ཚོའི་གཡས་གཡོན་ནང་ལོགས་ན་ཏཱ་ཤི་ལ་ཡུ་ནི་ཝར་སི་ཊི་དང་དེ་ཚོ་བྲིས་རེད་ད། དེའི་ཐོག་ནང་ལོགས་ན་ཨ་ནི་ཅིག་ལྟ་གྲུབ་ཀྱི་རིག་པ་ཁ་ཤས་དེ་ཨ་ནི་རྩིས་ཀྱི་རིག་པ་དང་དངོས་པོ་ནང་ལོགས་ན་ཕར་ཕོག་ནས་ཡུ་རོབ་ཁུལ་ནས་དེ་ལྟ། ཨ་ནི་ཤར་ཕྱོགས་ཨེ་ཤི་ཡ་ཚོ་མང་པོ་ཅིག་དེ་ད་དེའི་ཐོག་ནས་ཚུར་ཡོང་ལྟ་གྲུབ་ཀྱི་རིག་པའི་ཐོག་ནས་ད་རྩིས་དང་དངོས་པོ་ཐོག་ནས་མར་མ་འགྲོ་བ་བྱས་ནས་དེ་འདྲ་གི་ཁྱད་པར་ཅིག་ད་ཤོད་ཡོད་པ་དེ་ཨ་ནི་འཛམ་བུ་གླིང་གི་ཞིབ་འཇུག་མ་དང་མཁས་པ་དེ་ཚོ་འདུག་སེ་བྱས་ནས་བཤད་འདུག་ཡོད་རེད་ཟེར་དེ་ཞུ་འདོད་བྱུང་། དེ་འདྲ་སོང་ཙང་གང་ལྟར་ཀྱང་དངོས་པོའི་གི་གནས་ཚུལ་ལ་མ་བལྟས་ནས་ཨ་ནི་དངོས་པོ་དེ་གི་ལས་ཀ་ག་རེ་ལས་ཀྱི་འདུག་དེ་གི་ག་རེ་ཕན་གྱི་འདུག་ག་རེ་གནོད་ཀྱི་འདུག་དེའི་ཐོག་ནས་ཞིབ་འཇུག་ཡག་པོ་བྱེད་ཐུབ་འདྲ་དེ་ནི་དེའི་ཐོག་ནས་ཨ་ནི་འཕེལ་རྒྱས་བཏང་ནས་ཨ་ནི་འཛམ་གླིང་ཡར་རྒྱས་འདུག་སེ་བྱས་ནས་འགྲོ་ཡོད་རེད་ཟེར། ཡར་རྒྱས་འགྲོ་མཁན་དེ་ཚོ་འགྲོ་ལུགས་འགྲོ་སྟངས་ཅིག་ཡོད་ར། ཨ་ནི་དེ་ཚན་རིག་དེ་ནི་ཚན་རིག་གི་དེ་འདྲ་གི་ཞིབ་འཇུག་བྱས་བརྟག་དཔྱད་བྱས་གནས་ཚུལ་དེ་གི་ཐོག་ནས་ཨ་ནི་སྣེ་ཁྲིད་བྱས། སྣེ་ཁྲིད་བྱས་ནས་ཨ་ནི་ག་རེ་རེ་བྱས་རེད། བཟོ་ལས་པ་དེ་ཚོས་དེ་ལག་བསྟར་བྱས། བཟོ་ལས་པ་དེ་ཚོས་ལག་བསྟར་བྱས་ཀྱི་དེ་ཡི་བཟོ་ལས་ཀྱི་ད་ག་རེ་ལབ་དགོས་ཀྱི་རེད། ད་ཐོན་འབྲས་དེ་ཚོ་སྤྲད་དེ། ཨ་ནི་ཚོང་ལས་པ་དེ་ཚོས་འཛམ་གླིང་ག་ས་ལ་ཕར་དབོར། ཡར་དུ་མེད་ཚ་ནས་ཡར་དབོར། མར་མེད་ཚ་ནས་མར་དབོར། ད་ཕར་དབོར་དང་ཚུར་དབོར་བྱས་འདུག་བྱས་ནས་ཨ་ནི་ཡར་རྒྱས་འགྲོ་རེད། ཡིན་ན་ཡང་། ད་ནང་པ་མང་པོ་ཅིག་གིས་ཡར་རྒྱས་འགྲོ་མ་ཐུབ་པ་བྱས་ནས་སོ་སོའི་གི་གཡས་གཡོན་གྱི་རང་བྱུང་གི་ཁོར་ཡུག་ནང་ལོགས་ཡོད་བྱ་འཇུག་གི་དངོས་པོ་དེ་ཚོ་བེད་སྤྱོད་གཏོང་ཤེས་ཀྱི་ཡོད་མ་རེད། གཅིག་བྱས། ཨ་ནི་ག་རེ་ཡིན་ན་མི་གི་བཟོ་འཇོག་དེ་ག་རེ་བཟོ་འདུག་ད་དེ་ལ་ལྟོས་དེ་ཟ་ཡ་དང་བཏུང་ཡ་དང་དེ་འདྲའི་བསམ་རྐྱང་རྐྱང་བཏང་ནས་ཡར་རྒྱས་མ་འགྲོ་བ་ལྷག་འདི་ཡ་གི་ད་ཁོར་ཡུག་གཅིག་ད་ལྟ་ཁོར་ཡུག་དེ་ལ་རེད་ཟེར། དེ་ཁོར་ཡུག་དེ་ད་ཡར་རྒྱས་བཏང་ཡ་གི་མི་ཚོ་བསམ་མི་གི་བསམ་བཏང་ཡ་གི་དུས་ཚོད་ཡོད་མ་རེད། ག་རེ་ཟེར་ན་སྐུ་ཁྱེར་ནས་མེ་མདའ་ཐོག་ཐོག་བརྗོད་འདི་དང་པོ་ཚེ་སྲོག་དེ། མགོ་ཐོན་དང་མི་ཐོན། ད་དེ་འདྲའི་གཅིག་གི་ཁོར་ཡུག་ནང་ལོགས་ལ་ཁོར་ཡུག་དེ་ཡུན་རིང་པོ་ཅིག་བསྐྲུན་བཞག་རེད་ཟེར། ང་ཚོའི་གི་ཕ་མེས་ཀྱི་དུས་རབས། ང་ཚོའི་གི་དུས་རབས་ཡང་བཟོ་བ་དུ་ཆགས་རེད། ད་ཅིག་2020་གཡས་གཡོན་ནང་ལོགས་ལ་དེ་ནི་ཅིག་ད་ག་རེ་ལབ་དགོས་ཀྱི་རེད། ཨ་ནི་ཏཱ་ལི་བན་གྱི་དུས་ཅན་ཕར་ནས། ཨ་ནི་ཏཱ་ལི་བན་གྱི་ལག་པ་ལ་ཤོར། ཏཱ་ལི་བན་ཕར་ནས་ཆར་དེའི་ཁ་ཐུག་ནོ། དེའི་རྗེས་སུ་ཏཱ་ལི་བན་གྱིས་ད་ལྟ་དེ་བྱེད་ཐུབ་ཀྱི་མི་འདུག་ད་ལྟ་བྱེད་ཐུབ་ཀྱི་མི་འདུག་དཔེར་ན་དེ་ལྟ་བྱས་པ་རེད། དེ་བྱེད་ཐུབ་བྱེད་སྟངས་དེ་ཚང་མ་རེད། ད་ག་རེ་ཟེར་ན། ཅིག་དེ་འདྲ་གི་ཡ་བཙན་འཛུལ་བྱས་གཅིག་བྱས་གི་གཉིས་བྱས་གི་ཟེར་མང་ཆེ་ཤོས་ཅིག་དེ་ག་རེ་རེད་ཟེར་བ་ཡིན་ན། ཨ་ནི་ཅིག་ཁ་ནས་ག་རེ་བྱེད་དགོས་རེད་ཟེར་ན། སྤྱི་དོན་བཤད། ཁོག་ཏུ་སྒེར་དོན་ཁོག་ཏུ་བཅུག་འདུག་སེ་བྱས་ནས། ཨ་ནི་སྤྱི་དོན་གཙོ་བོ་བཤད། སྒེར་དོན་གཙོ་བོ་འཛིན་ནས་དེ་འདྲའི་སླེབས་འོང་གི། ད་མི་མང་པོ་ཅིག་ད་འཛམ་བུ་གླིང་སྒང་ན་ས་ཆ་ག་སར་སླེབས་ཡོད་རེད། དེ་ཚོ་གྲས་དེ་གི་ཨ་ནི་ཡུལ་མི་གི་མི་མང་གི་འཚོ་བ་ཡར་རྒྱས་དང་དཔལ་འབྱོར་ཡར་རྒྱས་དང་ཨ་ནི་འཕྲོད་བསྟེན་ཡར་རྒྱས་དེ་ཚོ་གྲས་བཏང་ཐུབ་ཀྱི་མི་འདུག་བ། དེ་ཚོ་ག་རེ་བྱས་ནས་བཏང་ཐུབ་ཀྱི་ཡོད་མ་རེད་ཟེར། ག་རེ་ཟེར་ན་དེ་ནང་ལོགས་ནང་སྤྱི་བསམ་ཟེར་བ་དེ་ཡོད་མ་རེད་ཟེར། ཁ་གི་སྤྱི་པ་དང་ད་ཅིག་ཞེ་པོ་ཅིག་ད་སྤྱི་གཙོ་བོ་ཡིན་ད་རོ་ད་སྤྱི་པ་དེ་གལ་ཆེ་ད་རོ་ད་དེ་འདྲའི་བཤད་ན་མ་གཏོགས་སྒེར་ཐོག་ནས་ག་རེ་བྱས་ཟེར་ན་སྤྱི་ལ་ཡོད་པའི་གི་དངོས་ཟོག་དེ་ཚོ་ཨ་ནི་ཅིག་ཁ་ནས་སྤྱི་པ་རྩ་བ་ཆེ་རོ་བྱས་སྒོ་དེ་ནང་ཨ་ནི་སོ་སོ་རྩ་ཆེན་ཡིན་ཟེར་ནས་ཨ་ནི་ཅིག་ལྐོག་ཟ་རུལ་སུངས་བྱེད་ཡ། ཤི་རྒྱུ་སྒེར་བདག་བྱེད་ཡ། ཨ་ནི་སོ་སོ་གཅིག་གིས་བྱེད་ཐུབ་ཀྱི་མི་འདུག་ན་རུལ་སུངས་མཉམ་འབྲེལ་བྱས་ནས་དཔུང་སྒྲིག་ཟ་ཡ་བཏུང་ཡ་དེ་འདྲའི་གི་ཁོར་ཡུག་གི་བསྐྲུན་ནས་ད་དེ་འདྲའི་གི་མང་པོ་ཅིག་བྱས་འདུག་ཡོད། དཔེར་ན་ང་རང་ཚོ་གི་བཙན་བྱོལ་གི་སྤྱི་ཚོགས་དེ་ནང་ལོགས་ད་ལྟ་ང་རང་ཚོ་གི་མྱོང་ཚོར་ཡོད་དང་ཡོད་བཞིན་པའི་གི་དེ་རེད། བཙན་བྱོལ་གི་སྤྱི་ཚོགས་དེ་ནང་ལོགས་ནས་ཡ་རུལ་སུངས་མཉམ་འབྲེལ་བྱས་ནས་ད་ལྟ་གི་ཁོར་ཡུག་དེ་འདྲའི་གི་བཙོག་པ་ཅིག་བཙུགས་བསྡད་ཡོད་ར། ཁོར་ཡུག་ཧ་ལས་གི། དེ་ནང་ལོགས་རྣམ་པ་ཚོ་གི་ཁ་སང་སྐྱབས་མགོན་རིན་པོ་ཆེ་གི་སྐུ་པར་ཅིག་དགའ་སྤྲོའི་ནང་ལ་སྐུ་པར་ཅིག་ཡོད་རེད། ཤག་ཅིག་ལྟ་དང་། སྐྱབས་མགོན་རིན་པོ་ཆེ་ཤག་འདི་ཚོའི་གྲས་དེ་གི་རི་མོ་དེ་ཚོ་ག་འདྲའི་ཆགས་འདུག་དེ་ནང་གི་ཞལ་ནང་ལོགས་ཀྱི་རི་མོ་དེ་ཚོ་ག་བ་སླེབས་འདུག་ག་འདྲའི་གི་ཚུལ་བསྟན་ཡོང་འདུག་རྒྱས་ཀྱི་ཚུལ་ཤུགས་ཆེན་པོ་བསྟན་བསྡད་ཡ་དེ་ག་རེ་བྱས་ནས་བསྟན་འདུག་དགོས་ངེས་ཆགས་རེད། དེ་ཙང་ཁོར་ཡུག་དེ་རྫོགས་ཐག་ཆོད་ཐུགས་ཕམ་ཐག་ཆོད་འདུག་ཟེར་ཆགས་ར། གཞན་ག་རེ་བྱས་ནས་ཆགས་རེད། ཆགས་དགོས་ཡ་མེད་ཨ། འོ་དེ་འདྲ་གི་གནད་དོན་དེ་འདྲ་སོང་ཙང་ཁོར་ཡུག་དེ་འདྲ་གི་བཙོག་པོ་འདྲ་བོ་དེ་ད་ལྟ་ད་གྷ་ནི་སི་ཐན་གི་ལུང་པ་དེ་ཡིན་ན་དེ་འདྲ་གི་བཙོག་པོ་ཅིག་ཆགས་འདུག་ཡོད་རེད། དེའི་འོག་ནས་རྒྱ་ཆེའི་མང་ཚོགས་དེ་དཀའ་ངལ་འོག་ནས་འཚོ་བ་དང་གང་ཟག་གི་ཆ་ནས་དེ་འདྲ་སོང་ཙང་སྐྱོ་པོ་དེ་འདྲའི་ཅིག་གི་ཁོར་ཡུག་དེ་ནང་མེ་གི་ཏི་གང་ནང་ཟླ་ལག་ལོ་ཉེས་གང་གི་ས་ཚིགས་ལེ་བ་ནང་བཞིན་གྱི་འདུག་ཟེར་བྱས་ནས་པ་ད་སྡུག་བསྔལ་འདི་འདྲ་ཅིག་སླེབས་འོང་དུས་ནང་ཨ་ནི་ང་ཚོ་ཆོས་གྲོགས་རྣམ་པ་ཚོ་གིས་ད་དོན་དངོས་སུ་ང་ཚོ་ཕ་གི་ནང་ཆའང་ནས་ད་རོགས་སྐྱོར་དང་དེ་འདྲ་བྱས་མ་ཐུབ་ན་ཨ་ནི་ཅིག་ཤི་བོ་ལ་ཨ་ནི་ཅིག་ད་ག་རེ་ལབ་དགོས་ཅིག་ཤི་བོ་ཚོན་ག་འདྲ་ཅིག་ཡིན་ན་དེ་གས་ཚང་མ་ནས་ཡ་ཨ་ནི་བསྔོ་སྨོན་གནང་རོགས་གནང་ཟེར། དེ་ནི་ང་ད་རེས་འདི་ཡི་ཐོག་ནས་བཅར་ནས་རྣམ་པ་ཚོ་ཆོས་གྲོགས་རྣམ་པ་ཚོ་གིས་ཅིག་ཏོག་ཅིག་ཨ་ནི་ཅིག་ད་བསྔོ་སྨོན་གནང་བར་ཙང་ཡིད་ཆེས་ཀྱི་ཐོག་ནས་བཅར་ནས་རྣམ་པ་ཚོ་ནང་གསོལ་འདེབས་ཞུ་ག་སླེབས་པ་ཡིན། དེ་འདྲ་སོང་ཙང་རྣམ་པ་ཚོ་གིས་དེའི་ཐོག་ནས་བསྔོ་སྨོན་གནང་ཡང་གནང་གི་རེད། དེ་ན་ཨ་ནི་གནང་དགོས་ཡང་དགོས་ཀྱི་རེད། ད་ཉམ་ཐག་པའི་གི་སེམས་ཅན་དང་ཁོར་ཡུག་དེ་འདྲ་ཅིག་གི་གནས་སྟངས་འོག་ནས་འཇིག་རྟེན་གྱི་ཁམས་ཀྱི་སེམས་ཅན་དེ་ཚོ་ཁྲིད་དེ་ནང་ཨ་ནི་བསྔོ་སྨོན་མ་བྱས་ལ་སུ་ལ་བྱེད་དགོས་རེད་ལ། དེ་འདྲ་སོང་ཙང་ཨ་ནི་ཅི། ད་སྤྱིར་བཏང་ཆོས་གྲོགས་རྣམ་པ་ཚོ་གིས་མ་དྲན་པ་དང་མ་ཤེས་པ་རེད་མ་རེད། དེ་ནས་ཡིན་ནའང་རང་ཉིད་ལ་དེ་འདྲ་གི་སྐུལ་མ་ཅིག་བཏང་ནས་བསྔོ་སྨོན་ཅིག་གནང་མཁན་བྱུང་སོང་ན་རང་ཉིད་ཡང་བསོད་ནམས་བསགས་ཡི་གོ་སྐབས་ཅིག་ཡང་བཙན་འདུག་ཅེས་སླེབས་པ་ཡིན། ཡིན་ནའང་ད་ལྟ་ངས་གོང་དུ་འགྲེལ་བཤད་ཅིག་བརྗོད་ཚར་བ་ཡིན། འགྲེལ་བཤད་ཅིག་ག་རེ་ཟེར། རང་དོན་ཟེར་བ་དང་གཞན་དོན་ཟེར་བ་གཉིས་ཡོད་ར། རང་དོན་ཟེར་བ་རྩ་བའི་ཆ་ནས་ཡོད་རེད། སངས་མ་རྒྱས་ཀྱི་བར་དུ་རང་དོན་ཡོད་ཡོད་རེད་ད། ས་བཅུ་པ་ལ་གནས་པའི་གི་རྒྱལ་སྲས་བྱང་ཆུབ་སེམས་དཔའ་དེ་སྐད་བྲིས་དེ་ཡིན་ན་རང་དོན་ཡོད་རེད། རང་དོན་ག་རེ་ཡོད་ཟེར་ན་རང་དོན་ཆོས་སྐུ་མ་ཐོབ་པ་དེ་རང་ཉིད་ཀྱིས་ཐོབ་པ་བྱས་ནས་འདུག་སེ་བྱས་ནས་དེ་ཡོད་རེད། རང་དོན་ཆོས་སྐུ། གཞན་དོན་གཟུགས་སྐུ་ལབ་འདུག་རང་དོན་ཡོད་རེད། རང་དོན་དོན་དུ་གཉེར་བ་ཡོད། རང་དོན་མི་འཛིན་བྱེད། ཡིན་ན་གཙོ་བོ་ག་རེ་གི་ཆེད་དུ་རེད་ཟེར་ན། གཞན་དོན་གཙོ་བོ་བྱས་ནས་རང་དོན་ཞར་ལ་འགྲུབ་ཡ་དེ་སེམས་ཅན་གྱི་གནས་སྐབས་སུ་འདུག་སེ་བྱེད་དགོས་མ་གཏོགས། རང་དོན་གཙོ་བོ་བྱས་ནས་གཞན་དོན་ཞར་ལ་བྱེད་ཡ་དེ་གས། ཨ་ནི་ང་ཚོ་ཤེས་པ་དང་ཚང་མ་མེད་ངེས་བཟོ་མཁན་དེ་དེ་རེད་ཟེར། རང་དོན་དགོས་རེད། ཡོད་རྒྱུ་དགོས་རེད། རང་དོན་མེད་ན་འགྲིག་གི་མ་རེད། ཡིན་ནའང་སེམས་ཅན་ཡིན་ཙང་རང་དོན་ཡོད་ཡོད་པ་རེད། ཡིན་ན་རང་དོན་གཙོ་འཛིན་བྱེད་ཡ་གི་དེ་འདྲ་སླེབས་དགོས་དུས་ཨ་ནི་ཞེ་དྲག་གི་ད་ག་ལོ་སྤྱི་ཚོགས་གཏོར་ཡ་ཚང་མ་མེད་ངེས་བཟོ་གི་འདུག་དེ་འདྲ་སོང་ཙང་ཨ་ནི་གོང་དུ་ངས་ག་རེ་ལབ་ཡོད་ཟེར་ཡིན་ན། ཁ་ནས་སྤྱི་དོན་གཙོ་བོ་ཡིན་ཟེར། ཁོག་ཏུ་ནི་རང་དོན་གཙོ་བོ་འཛིན། ཁ་ནས་སྤྱི་དོན་སྤྱི་དོན་བཤད། ཁོག་ནི་རང་དོན་རང་དོན་དྲན་ནས་འདུག་སེ་བྱས་ཡོད་མ་རེད། འདུག་སེ་བྱས་ནས་ཨ་ནི་རང་དོན་བྱེད་སྟངས་དེ་ཡང་མ་རབས་ཐ་ཤལ་སོ་སོ་སྐྱིད་པོ་བྱེད་ཐུབ་ན་བྱས། ཨ་ནི་ཅི། ག་ལོག་གི་ཅི་རེད། ཨ་ནི་ཅི། རྩ་དོན་དང་ཐོ་ཚོད་ཀྱི་རྩ་བ་ནས་ཇག་པ་རྒྱག་དགོས་ན་རྒྱག་ཡན་ལག་ནས་ཇག་པ་རྒྱག་དགོས་ན་རྒྱག་ཡལ་ག་ནས་ཇག་པ་རྒྱག་དགོས། མེ་ཏོག་འབྲས་བུ་དང་བཅས་པ་རྣམས་ཡལ་ག་བ་ལ་ཇག་པ་རྒྱག་ག་ར་ན་ཇག་པ་རྒྱག་ད་འདུག་སེ་བྱས་འདི་རེད། ཏག་ཏག་སྡོད་ཀྱི་མི་འདུག་ཨ་ནི་ཇག་པ་རྒྱག་སྟངས་དེ་སོ་སོ་སྐྱིད་པོའི་ཇག་པ་རྒྱག་ཐུབ་ན་རྒྱག་རྒྱག་མི་ཐུབ་ན་ཨ་ནི་རུལ་སུངས་མཉམ་འབྲེལ་བྱས་ནས་ཨ་ནི་ཕྱོགས་གཏོགས་དཔུང་སྒྲིག་བྱས་ནས་དེ་འདྲ་གི་ཇག་པ་རྒྱག་འདུག་ཡ་དེ་ཚོ་ད་འཇིག་རྟེན་གྱི་ཁམས་ནང་ལ་ལྟས་ངན་རེད། ལྟས་ངན་དེ་འདྲ་གི་ལས་ཀ་ལས་འདི་ངན་དེ་འཛམ་བུ་གླིང་ས་ཆ་ག་ས་ག་ནས་ང་ཚོ་མཐོང་ཡ་ཡོད་འདུག་ཡ་ཅིག་རེད། ཨ་ནི་ཁྱད་པར་དུ་ང་རང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལ་ཤུགས་ཆེན་པོ་མཐོང་ཡ་ཡོད་འདུག་ཅིག་རེད། དེ་ཡི་ཐོག་ནས་དཔེ་སྟོན་ཁོ་ནས་འཛམ་གླིང་ག་ས་ནས་དེ་འདྲ་གི་ཡོད་རེད་བསམ་གི་ཨ་ནི་བསམ་བཏང་དགོས་ཡ་དེ་གལ་ཆེན་པོ་རེད། དེ་འདྲ་བྱས་འདི་ངན་སེམས་ཅན་དེ་སྐད་བྲིས་དེ་ཡང་མིག་འོག་ལ་ཚུར་བཅུག་ནས་ཨ་ནི་བསྔོ་སྨོན་གནང་རོགས་གནང་ཟེར། ད་དུ་ཞུ་འདོད་བྱུང་། མདོར་ན། ཨ་ནི་མ་གྱུར་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ཨ་ནི་དམིགས་སུ་ད་ལྟ་གི་སེམས་ཅན་ཉམ་ཐག་དེ་ཚོ་ལ་གཞི་བཟུང་བའི་ཐོག་ནས་ཨ་ནི་ཆོས་གྲོགས་རྣམ་པ་ཚོ་བསྔོ་སྨོན་གནང་རོགས་གནང་ཟེར། ད་དུ་ཞེས་བྱ་བ་ཡིན། ཨ་ནི་ད་བཤད་ཡ་དེ་པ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 ་བཤད་ཡ་མང་པོ་ཆགས་འགྲོ་གི་འདུག་ཨ་ནི་རྣམ་པ་ཚོ་ནང་ཨ་ནི་ཅི་མང་པོ་མང་པོ་བཤད་ན་རྣམ་པ་ཚོ་གི་བསྔོ་སྨོན་དང་སྡོམ་པ་འདོན་ཡ་གི་དུས་ཚོད་དུ་བཅངས་འགྲོ་གི་རེད། ཨ་ནི་འདིར་མཚམས་བཞག་གི་ཡིན། ཨ་ནི་ཆོས་གྲོགས་རྣམ་པ་ཚང་མ་ནས་ཡ་ཨ་ནི་ཅི་བསྔོ་སྨོན་དེ་གནང་བ་གི་དགེ་བའི་རྩ་བའི་མཐུ་ལ་བརྟེན་ནས་ཨ་ནི་ཕྱི་སངས་རྒྱས་ཀྱི་བསྟན་པ་དང་ཁྱད་པར་དུ་ཨ་ནི་ཅི། ད་རང་རང་སོ་སོའི་ཆོས་ལུགས་ག་འདྲ་ཡིན་ན་འདྲ། བསྟན་པ་དེ་དག་ཡུན་རིང་གནས་པ་དང་། ཨ་ནི་འཛམ་གླིང་སྤྱི་ལ་ཞི་བདེ་ཡོང་བ་དང་། ཨ་ནི་སེམས་ཅན་ཐམས་ཅད་བདེ་བ་ལ་མི་འདུག་མཐར་གཏུགས་ན་ང་ཚོ་སྡུག་བསྔལ་གནས་པའི་སེམས་ཅན་ཐམས་ཅད་ཨ་ནི་མཐར་ཐུག་རྣམ་མཁྱེན་རྒྱལ་བའི་གོ་འཕང་ཐོབ་ཐུབ་ཡ་གི་ད་འདུག་སེ་བྱས་ནས་ཨ་ནི་ཅི་སྨོན་ལམ་ཡོད། ཨ་ནི་ཚང་མ་ལ་ཡ་བཀའ་དྲིན་ཆེ། ཐུགས་རྗེ་ཆེ་ཟེར་ཞུ་ཡ་ཡིན། ཁ་བའི་ལྗོངས་ཀྱི་སྨོན་ལམ་དང་པོ། དབུས་གཙང་སྟོད་ནས་རྟེན་འབྲེལ་འགྲིག་སོང་། འཛམ་གླིང་རྒྱན་གྱི་གནས་མཆོག་འཁོར་སོང་། དགྲ་གཉེན་ངན་སོང་དོག་འགྲོ་མཛེས་སོང་། ཁ་བའི་ལྗོངས་ཀྱི་སྨོན་ལམ་གཉིས་པ། མདོ་སྨད་ལ་བཞི་ནས་རྟེན་འབྲེལ་འགྲིག་སོང་། རྟ་ནོར་ལུག་གི་གཡང་རྟེན་འཁོར་སོང་། གདོང་ནས་ངན་སོང་སྐོར་ཚོ་འཁྲབ་སོང་། ཁ་བའི་ལྗོངས་ཀྱི་སྨོན་ལམ་གསུམ་པ། མདོ་སྟོད་ཁམས་ནས་རྟེན་འབྲེལ་འགྲིག་སོང་། རྨ་འབྲི་རྫ་ཡི་ཆུ་ཆེན་བཟང་སོང་། ལུས་ངག་ངན་སོང་ཡིད་སྤྲོ་བདེ་སོང་། ཡང་འཛོམས་པའི་སྨོན་ལམ་བཏབ་སོང་། མདོ་དབུས་ཁམས་གསུམ་ཕ་ས་ཕ་ཡུལ། བཀྲ་ཤིས་དགའ་རྟགས་རྟེན་འབྲེལ་ཕུལ་ལོ། ཁ་བའི་ལྗོངས་ལ་འཛོམས་ས་འཛོམས་ཡུལ། ཡང་ཡང་འཛོམས་པའི་སྨོན་ལམ་བཏབ་སོང་། ཁ་བའི་ལྗོངས་ཀྱི་སྨོན་ལམ་དང་པོ། དབུས་གཙང་སྟོད་ནས་རྟེན་འབྲེལ་འགྲིག་སོང་། འགྲོ་བ་ཀུན་གྱིས་བཏབ་པའི་སྨོན་ལམ། ཅི་བསམ་ལྷུན་གྱིས་འགྲུབ་པའི་བཀྲ་ཤིས། ཁ་བའི་ལྗོངས་ཀྱི་སྨོན་ལམ་གཉིས་པ། མདོ་སྨད་ལ་ཞུ་ནས་རྟེན་འབྲེལ་འགྲིག་སོང་། ལོངས་སྤྱོད་ནོར་དབང་རྫོགས་ཡང་གི་སྨོན་ལམ། ཞི་བདེ་ལུང་རྒྱུན་འབྱུང་བའི་བཀྲ་ཤིས། ཁ་བའི་ལྗོངས་ཀྱི་སྨོན་ལམ་གསུམ་པ། མདོ་སྟོད་ཁམས་ནས་རྟེན་འབྲེལ་འགྲིག་སོང་། ཆབ་ཆུ་རྟག་ཏུ་འཛོམས་པའི་སྨོན་ལམ། ཚེ་དང་བསོད་ནམས་འཕེལ་བའི་བཀྲ་ཤིས། མདོ་དབུས་ཁམས་གསུམ་ཕ་ས་ཕ་ཡུལ། བཀྲ་ཤིས་གཡང་གི་རྟེན་འབྲེལ་ཕུལ་ལོ། ཁ་བའི་ལྗོངས་ལ་སྐྱེས་ས་སྐྱེས་ཡུལ། ཡང་ཡང་འཛོམས་པའི་སྨོན་ལམ་བཏབ་སོང་། མདོ་དབུས་ཁམས་གསུམ་ཕ་ས་ཕ་ཡུལ། བཀྲ་ཤིས་གཡང་གི་རྟེན་འབྲེལ་ཕུལ་ལོ། ཁ་བའི་ལྗོངས་ལ་སྐྱེས་ས་སྐྱེས་ཡུལ། ཡང་ཡང་འཛོམས་པའི་སྨོན་ལམ་བཏབ་སོང་། ཁ་བའི་ལྗོངས་ལ་སྐྱེས་ས་སྐྱེས་ཡུལ། ཡང་ཡང་འཛོམས་པའི་སྨོན།